Hello, subscribe to my channel and like, friends. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་རེས་ང་རང་ཚོ་གྲོང་སྡེ་16་གི་ལམ་ཁ་སྒང་ལ་ཞལ་འདེབས་འདུག་བྱས་ནས་རག་འདུག་ར། ཨ་ནི་ཉི་མ་གཉིས་འགྲོ་ཅིག་ཕྱིན་སོང་། ཨ་ནི་དེ་ད་ཡུ་ཊུབ་དེ་བཟོ་གི་ཡོད་ར་རྣམ་པ་ཚོ། ཨ་ནི་མི་གཉིས་ཀྱིས་ཞལ་འདེབས་རྒྱག་མཁན་བྱུང་ཤག་འདི་ངེད་ལ་ངའི་ནང་ལ་ང་རང་ཚོ་གྲོང་སྡེ་ལྕགས་སྐུ་གྲོང་སྡེ་15་གི་ཨ་ཅག་གངས་ཆུ་སྒྲོལ་མ་གིས་འདུག་བྱས་ནས་ནི་ཞལ་འདེབས་འདུག་བྱས་ནས་མོ་རང་ཅོ་ཅོ་དང་མོ་རང་ཅོ་ཅོ་སྤུན་ཀྱག་15་གིས་འདུག་བྱས་ནས་ནི་ཞལ་འདེབས་རྒྱག་འདུག་ར། ཨ་ནི་འོ་འདི་མིང་ཅིག་ཟེར་ར་བྱེད་དགོས་བསམ་སོང་། ཨ་ནི་མིང་འདི་མིག་དམར་དོན་གྲུབ། House number 16, camp number 15། ཨ་ནི་འདུག་བྱས་ནས་སྒོར་20000་ཅིག་ཞལ་འདེབས་རྒྱག་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་གཞན་པ་དེ་ཟླ་བ་ཚེ་རིང་། House number 16, camp number 15། ཨ་ནི་10000་ཞིག་རྒྱག་ཤག་ཨ་ནི་ཁོ་རང་ལ་སྙིང་ཟླ་བ་ཚེ་རིང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་འདུག་བྱས་ནས་ང་རང་ཚོ་གྲོང་སྡེ་15་མི་གིས་འདུག་བྱས་ནས་ནི་ང་རང་ཚོ་ལྕགས་སྐུ་གྲོང་སྡེ་16་གི་ལམ་ཁ་སྒང་ལ་འདུག་ཞལ་འདེབས་རྒྱག་འདུག་ར་ཡ། ཨ་ནི་ཁོ་རང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཟླ་བ་ཚེ་རིང་མིག་དམར་དོན་གྲུབ་ཀྱིས་འདུག་བྱས་ནས་མོ་རང་ཅོ་ཅོ་རེད་ཤག་ཟླ་བ་ཚེ་རིང་མོ་རང་སྤུན་ཀྱག་15་རེད་ཤག་འདུག་བྱས་ནས་ནི་འོ་འདུག་ཞལ་འདེབས་30000་ཅིག་ང་ལག་པར་རག་ཤག་རྣམ་པ་ཚོ། ད་འོ་དེ་མཉམ་དུ་ལ་ནི་དེ་ངས་ག་ཅེ་ངེད་ཀྱི་དངུལ་རྒྱག་རྒྱུ་ཚང་མ་ཆ་ཚང་ཞིག་ངས་འདུག་བྱས་ནས་ཁྱོན་བསྡོམས་བྱས་ངས་ལབ་དགོས་བསམ་སོང་ར་ཡ། ཆ་ཚང་ཅིག་ལིསི་ད་ལྟ་བར་དུ་རག་རྒྱུ་ཚང་མ་ཅིག་ཀློག་དགོས་བསམ་སོང་མཉམ་དུ་ལ་ཡ། ཨ་ནི་རྣམ་པ་ཚོ་ཨ་ནི་མགྱོགས་པོ་མགྱོགས་པོ་ཡིན་ད་ལོ་ཕ་ཊ་ཕ་ཊ་ཡིན་ད། ཨ་ནི་མ་ཆེན་མགོན་པོ་ཧུན་སུར་ཨའི་ཝི་ལེཇ་ནས་སྒོར་510་ཞིག་འདུག་ཞལ་འདེབས་གནང་སོང་ར། རྣམ་པ་ཚོ་ངའི་སི་ཀི་རིན་སའིཌ་ལ་བཞག་ཡོད་ར་ད། བསྟན་འཛིན་བསྟན་པ་ལགས་ཀྱིས་འདུག་བྱས་ནས་ཀོ་ལི་གྷལ་གཞིས་ཆགས་ནས་སྒོར་མོ་1000་ཅིག་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཟླ་བ་ཚེ་རིང་ལགས་དང་པད་མ་ལགས་སུའུ་ཙི་ལན་ནས་འདུག་བྱས་ནས་ང་ཚོ་ལྕགས་སྐུ་ཟླ་བ་ཚེ་རིང་དང་ཟླ་བ་ལགས་དང་པད་མ་ལགས་ཁོ་རང་གཉིས་ཀྱིས་འདུག་སུའུ་ཙི་ལན་ནས་50000་ཅིག་ཞལ་འདེབས་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། བསྟན་འཛིན་རྒྱུ་རིག་ཡུ་ཨེས་ནས་རེད་ཤག་ཨ་ནི་7775་ཅིག་འདུག་བྱས་ནས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་། མོ་ར་ཁོ་བསྟན་འཛིན་རྒྱུ་རིག་ཁོ་རང་ག་རེ། ཅོ་ཅོ་གི་སྐྱེ་དམན་གྱི་ཨ་མ་ལགས་འདུག་བྱས་ནས་ངའི་ཅིག་ཕེན་རེད་འགྲོ་ཅིག་ཨིན་ཊ་རེ་ཤན་ལབ་སོང་། ཨ་ནི་འོ་དེ་འདྲ་རེད། ཨ་ནི་ངའི་ཅིག་བརྙན་ཐུང་ལ་དགའ་བོ་ཆེ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་བིག་ཕེན་རེད་དེ་ག་ལབ་དགོས་རེད། ངའི་ཅིག་ཕེན་རེད་ཤག་ཡུ་ཊུབ་པར། ཨ་ནི་མོན་གྷོ་གཞིས་ཆགས་ནས་རེད། ཨ་ནི་ཀུ་ཤུ་ལགས་རེད། ཨ་ནི་སྒོར་1100་ཞིག་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། མིང་མ་ཕུལ་ལབ་སོང་། ཨ་ནི་མ་མ་པ་སངས་ནང་མི་ནས་འདུག་བྱས་ནས་སྒོར་མོ་1000་ཞིག་ཞལ་འདེབས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་བསྟན་པ་རྒྱལ་མཚན་གྱིས་མོན་གྷོ་ནས་རེད། ཨ་ནི་ཀུ་ཤུ་ལགས་རེད། ཁོ་རང་བཞུགས་ས་མོན་གྷོ་ལ་རེད་ཤག་ཨ་ནི་སྒོར་མོ་1500་ཞིག་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་འདུག་བྱས་ནས་འདི་ཚོ་ཁྱོན་བསྡོམས་བྱས་ཨ་ནི་སྒོར་མོ་62885འདུག་བྱས་ནས་སླེབས་ཀྱི་འདུག་ར་རྣམ་པ་ཚོ། ཨ་ནི་འདི་ནེག་སི་ལ་ནི་སལ་སི་བྷི་རིང་ཨོ་སི་ཀྲི་ཡ་ནས་འདུག་བྱས་ནས་ཡུ་རོབ་ནས་འདུག་བྱས་ནས་ཞལ་འདེབས་སླེབས་སོང་། མི་13་ག་ཅིག་སླེབས་སོང་ར། ད་འདི་ཆ་ཚང་ཅིག་འདུག་མི་13་ག་ཅིག་འཆི་མེད་མཚོ་གིས་འདུག་བྱས་ནས་ཡུ་རོ་སྒོར་མོ་40་ཅིག་ཞལ་འདེབས་རྒྱག་ཤག་ཚ་དབང་ཕེ་མི་ལི་གིས་ཡུ་རོ་སྒོར་མོ་40་རྒྱག་ཤག་ཨ་ནི་ཀུན་དགའ་གྲགས་པ་གིས་འདུག་བྱས་ནས་ཡུ་རོ་སྒོར་མོ་50་རྒྱག་ཤག་པད་མ་མཚམས་གཅོད་ཀྱིས་ཡུ་རོ་སྒོར་མོ་60་རྒྱག་ཤག་ཨ་ནི་ག་རེ་ཨ་བུ་མཁའ་འགྲོ་བསྟན་དར་ལགས་ཀྱིས་འདུག་བྱས་ནས་ཡུ་རོ་སྒོར་མོ་90་རྒྱག་ཤག་ཨ་ནི་བློ་བཟང་གིས་འདུག་བྱས་ནས་ཡུ་རོ་སྒོར་མོ་50་རྒྱག་ཤག་ཨ་ནི་ཟླ་བ་ལྷ་སྒྲོན་གྱིས་ཡུ་རོ་སྒོར་མོ་100་ཞིག་རྒྱག་ཤག་དབྱངས་སྐྱིད་སྤེན་པ་ཆུང་གིས་ཡུ་རོ་སྒོར་མོ་50་རྒྱག་ཤག་ཨོ་ཁེ། ཨ་ནི་ཨ་ཅག་འཇིགས་མེད་ཀྱིས་འདུག་བྱས་ནས་ཡུ་རོ་སྒོར་མོ་40་རྒྱག་ཤག་བསྟན་འཛིན་བློ་གྲོས་ཀྱིས་ཡུ་རོ་སྒོར་མོ་200་ཞིག་རྒྱག་ཤག་བསྟན་འཛིན་བུ་ཁྲིད་ཀྱིས་ཡུ་ཨེས་ཨེ་ནས་རེད་ཤག་ཡུ་རོ་སྒོར་མོ་100་ཞིག་རྒྱག་ཤག་ཨ་ནི་རྣམ་དག་ཧྥ་རན་སི་ནས་རེད་ཤག་ཡུ་རོ་སྒོར་མོ་100་ཞིག་རྒྱག་སོང་། ཨ་ནི་བསམ་གཏན་དབང་མོ་གིས་ཡུ་ཨེས་ཨེ་ནས་རེད་ཤག་ཡུ་རོ་སྒོར་མོ་100་ཞིག་རྒྱག་ཤག་ཊོ་ཊལ་མི་13་འདུག་ར། འདུག་བྱས་ནས་སལ་སི་བྷི་རིང་ཨོ་སི་ཀྲི་ཡ་ནས་འདུག་བྱས་ནས་ཡུ་རོ་སྒོར་མོ་ཊོ་ཊལ་ང་ལག་པ་ལ་དབུས་འདུས་ཀྱི་ང་རང་ཚོ་ལྕགས་སྐུ་དབུས་འདུས་ཀྱི་འདུག་བྱས་ནས་ང་ལ་102500་ཞིག་འདུག་བྱས་ནས་ངའི་ལག་པ་ལ་དངུལ་དེ་རག་སོང་ར་ཡ། ད་འདི་དང་ཨ་ནི་682་དེ་བསྡོམས་ནས། འདི་དང་682་དེ་བསྡོམས་བྱས་ཨ་ནི་ཊོ་ཊལ་འདི་སླེབས་འདུག་ 1065,385་འདུག་བྱས་ནས་ཊོ་ཊལ་ཅིག་སླེབས་འདུག་ར་རྣམ་པ་ཚོ། རྣམ་པ་ཚོ་གིས་རྩིས་རྒྱག་རོགས་བྱེད། ངས་སི་ཀི་རིན་སའིཌ་ལ་བཞག་ཡོད་ར་རྣམ་པ་ཚོ། ཨ་ནི་ད་ལྟ་འདི་30000་དེ་པི་ལས་བྱས་ཡ། ད་ལྟ་འདི་མིག་དམར་དོན་གྲུབ་ལགས་དང་འདུག་བྱས་ནས་ནི་ཟླ་བ་ཚེ་རིང་ལགས་ཀྱིས་འདུག་བྱས་ནས་སྒོར་30000་ཅིག་རག་རྒྱུ་བརྗོད་ར། ད་འོ་འདི་ འོ་དེ་བསྡོམས་བྱས་ཊོ་ཊལ་ཨ་ནི་10958585འདུག་བྱས་ནས་ཊོ་ཊལ་ཅིག་སླེབས་ཀྱི་འདུག་ར། རྣམ་པ་ཚོ་ངའི་ལག་པ་ལ་དངུལ་ཧ་ད་འདི་ལྕགས་ཁུ་གྲོང་སྡེ་16གི་ལམ་ཁ་སྒང་ལ་འདུག་ཞལ་འདེབས་བྱས་ཡོད་ར། འོ་འདི་ང་ལག་པ་ལ་འདི་ག་ཞིག་ང་ལ་ཧ་ད་ཡོད་རེད། ཨ་ནི་འོ་འདི་ཆ་ཚང་ཞིག་ངས་དེ་ཀི་ལེར་ཅིག་ད་རེས་ཡང་ཡག་པོ་བྱས་ནས་ལབ་དགོས་བསམ་སོང་རྣམ་པ་ཚོ་ལ། ཨ་ནི་ཞལ་འདེབས་རྒྱག་མཁན་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ང་རང་ཚོ་ལྕགས་ཁུ་གྲོང་སྡེའི་ཚབ་བྱས་བྱས་སྙིང་ཐག་པ་ནས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་མིག་དམར་དོན་གྲུབ་ལགས་དང་ཟླ་བ་ཚེ་རིང་ལགས་ཁོ་རང་གཉིས་ག་པར་བཞུགས་ཀྱི་ཡོད་ནའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཁོ་རང་གཉིས་ལ་ཚེ་རིང་། ཨ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་། བྱ་བ་ལམ་འགྲོ་དང་མི་མི་ཚེ་རིང་ཡོང་བའི་སྨོན་ལམ་ཡོད། ཨ་ནི་དེ་ག་རང་ཡིན་རྣམ་པ་ཚོ། ཨ་ནི་ང་རང་ཞལ་འདེབས་སྒང་ལ་ཅིག་འོ་འདི་ད་རེས་ཆ་ཚང་ཅིག་གཙང་མ་ཅིག་ལབ་དགོས་བསམ་སོང་ར་རྣམ་པ་ཚོ་ལ། ཨ་ནི་མཉམ་དུ་མཉམ་དུ་ལ་ད་ག་སེ་ད་མེན་ཊལ་གེམ་ཆུང་ཆུང་ཅིག་ད་ག་སེ་ལ་ད་ཆུང་ཆུང་ཅིག་རྩེད་མོ་ཆུང་ཆུང་ཅིག་བཟོས་ཤག་ར་རྣམ་པ་ཚོ། ཨ་ནི་འོ་འདི་ལྟད་མོ་འདི་ལྟ་རོགས་གྱིས། ད་འདི་གི་ཀླད་པ་ཅེ་ལེན་ཇི་རེད་ཡ། ནམ་རྒྱུན་ཡོད་ན་ཤོར་ཊི་བི་ཌི་ཡོ་ནང་བཟོས་ཡོད་ར། ད་ད་རེས་འདི་ག་དུར་ལོ་སྐྱེལ་མཉམ་དུ་བཟོས་ཤག་ཡིན་ར་རྣམ་པ་ཚོ། འདི་བ་ལུན་ག་ཆེ་རེད་ཟེར་བ། Without lighter, without cup. Sui cup, without ག་རེ་ཅ་ལག་འགྲོ་ག་གོ་ཅི་ཊཆ་མ་བྱས་ནས་ཡ། ཏོ་རེ་ད་ཁྱེད་རང་ལོ། ཧའོ་སེ། ཨ་ནི་ཁབ་བཙུགས་ཆོག་མ་རེད་ད་ཡ། གྲི་རོ་བཙུགས་ཆོག་མ་རེད། སེན་མོ་བཙུགས་ཆོག་མ་རེད། ཁ་ཁོ་བཙུགས་ཆོག་མ་རེད་ཡ། Without touch ལ་ཏོ་རེ་ད་ཁྱེད་རང་ཡ། གཞན་པ་གཞན་པ་ག་བྱེད་ནས་འགྲིག་གོ་རེད་ད་ཁྱེད་རང་ཡ། གཞན་པ་ག་རེ་རོ་ཅིག་ཀླད་པ་གཡུག་ནས་ཡ་བྱེད་ནས་འགྲིག་གོ་རེད་ཡ། ཡིན་ནའི་གི་ཅ་ལག་ཨེ་འདྲ་ད། ལའི་ཊར་འགྲོ་ད་གྲི་འགྲོ་ད་ནི་སེན་མོ་འགྲོ་བཙུགས་ཡ་འགྲོ་ད་ནི་ད་པད་འགྲོ་ད་བ་ལུན་ཕུ་རྒྱབ་ནས། Excuse me. ཕུ་རྒྱབ་ནས་ཕ་ཁ་ལ་བ་ར་ཚེར་མ་ཙམ་ལ་ཁྱེར་འགྲོ་ཡ་ཏོ་རེ་འགྲོ་ད་འཛོ་བྱེད་ཆོག་མ་རེད་ད། ཨོ་ཀེ་སྔོན་ནས་ལབ་ཚར་ཡིན་ད། འོ་དེ་ཚོ་མ་བྱེད་ནས་ཡ་ད་ཁྱེད་རང་གཏོར་དགོས་ད་བ་ལུན་ཡ། ད་འོ་དེ་ག་འདྲ་གཏོར་ཡ། ལག་པ་མ་འཆང་ནས་ལག་པ་མ་འཆང་ནས་གཏོར་དགོས་ད་ཁྱེད་རང་བ་ལུན། ཅ་ལག་དང་ལག་པ་དང་ཁ་བོ་མ་འཆང་ག་འདྲ་གཏོར་དགོས། དེ་ཅེ་ལེན་ཇི་ར་ཡ། གཅིག་ཅ་ལག་ང་ཁ་ད་དེ་ཅེ་ལེན་ཇི་དེ་ཡོད་པ་ཙང་གི་ད་ངེད་ཀྱི་ད་འོ་དེ་སྤྲད་གོ་ལ་ཁྱོད་རང་ལ་ཡ། མེད་ན་ད་ང་སྤྲད་ས་མ་རེད་ཡ། སྒོར་མོ་གལ་སྲིད་200 ཐོགས་པ་བྱས་ན་སྒོར་མོ་200སྤྲད་ཡ་ར། མ་ཐུག་ཐུག་ན་ག་འདྲ་གཏོར། 200 का चैलेंज है, 200 का। མ་ཐུག་ནི་གཏོར་ཡ་ར་ད་ཁྱོད་རང་། གཏོར་རྒྱུ་འདོད་ཡ་འདྲ་གཏོར་རྒྱུ་ཡོད་ར། ཡོད་ར་ད་ཡོད་ནི་ཡོད་པ་ཙང་གི་ད་ངས་གེམ་བཟོ་གོ་ར་རྣམ་པ་ཚོ། རྣམ་པ་ཚོ་ཁ་ཤས་གཟིགས་མོ་གཟིགས་མོ་གཟིགས་མཁན་ཁ་ཤས་ཧ་གོ་ཡོད་གི་ར་ད་ཅེ་ལེན་ཇི་དེ་ལྟ་ཡོད་ན། འོ་འདི་ད་ངས་ཅེ་ལེན་ཇི་སྤྲད་ཀྱི་ཡོད་ར། ག་འདྲ་གཏོར་མ་གཏོར། Without आपको लाइटर यूज़ करना है, without आपको सुई यूज़ करना है, without आपको कुछ भी नेल वगैरह कुछ नहीं लगाना और उसको ऐसा अपने फोर्स, འདི་བྱས་མ་རེད། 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 འདི་བྱས་མ་གཏོར་ཆོག་མ་རེད། ལོ་ལོ་ལོ་ཆོག་མ་རེད། ལག་པ་འཆང་ཡ་མ་རེད་ནི། བ་ལུན་ལག་པ་མ་འཆང་། ལག་པ་བར་མ་འཆང་ག་འདྲ་གཏོར་དགོས་རེད་ད། ད་འདི་སོ་སོ་ཀླད་པ་ཡོད་རེད་ད། བྱེད་མ་ཐུབ་ན་ངས་བྱེད་འོ་མ་གཅིག་མ་ད་ད་ཁྱོད་རང་བྱེད་བྱེད་ཐུབ་མེད་ལབ་ན་ལབ་ད་ཡ། ཨ་ནི་ཀི་ལེར་ལབ་ད། ཨ་ནི་འོ་འདི་ད་ཁྱོད་ཤོར་ཚར་བ་རེད། ངས་རྗེས་ལ་འོ་འདི་ཡོད་ཁ་ལ་བ་རེད། ང་གདོང་འདྲེན་མ་རེད། མིག་ཡིན་ནི་འདི་ལྟ་ར་འདི་འདྲ། ད་འདི་སོ་སོ་ལག་པ་རེད་ར། རྣམ་པ་ཚོ་འདི་དི་མག་ཡོད་རེད་དེ་ཞིག་ཡོད། ཧ་མ་སོང་ཁྱོད་རང་གཏོར། ང་འདྲ་གཏོར། ཨོ་ཀེ། རྣམ་པ་ཚོ་ད་ཧ་གོ་མ་སོང་ལ་ད་ད་ཤོར་ཚར་བ་རེད་ད་ར། ཨ་ནི་ཁྱོད་ཤོར་ན་ནས་ཁ་ལག་བཟོ་བ་ཁྱོད་སྐྲ་ཕྱིས་ན་ངས་སྐད་རྒྱག་ད། ཁྱོད་སྐྲ་ཕྱིས་ན་ངས་སྐད་རྒྱག་ད། སྐྲ་ཕྱིས་ཤོག་མ་གཏོགས། ཨོ་ཀེ། ངས་ལའི་ཊར། ཁབ་འདི་ཚོ་ཡུས་བྱས་མ་ལ་ནི་without touch གི་གཏོར་ཡ་ལ་ས། ཨོ་ཀེ། རྣམ་པ་ཚོ། རྣམ་པ་ཚོ་ལྟ་ལོ། ངའི་མིག་མདུན་ལ་ཡོད་དེ། དེ་ལྟ་ད་མ། མིག་མདུན་ལ་དེ། མིག་མདུན་ལ་ལེ་མོན་ད་ཚང་མ་བཞག་ཡ་ར། ཨོ་ཀེ། ད་ལྟ་ལོ་ཁྱེད་རང་མིག་གཟིགས་རོགས་གནང་། མིག་ཆེན་པོ་འདི། ཁ་ཕྱེ་དེ། འདི་ཁ་ཕྱེ་རེད། འདི་ཟ་རེད་ཟ། འོ་དེ་ཞིམ་པོ་ཞེ་པོ་རེད། ཨོ་ཀེ། མདུན་ལ་བཞག་འདུག་ད། ཁ་ཕྱེ། ད་དེ་མཐོང་། ཛམ་ལ་ཤོད་དམ། ཛམ་ལ་ཤོད་དམ། ཐོ་ཡ་མ། ཛམ་ལ་ཤོད་དམ། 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 དེ་དེ་དེ་ད་ར་སྟོན་དང་། ཨ་མ་ཞེ་དེ་བཞག་ཁྱོད་རང་ཚོ་མགོ་མཐོང་མི་འདུག་ནི། དེ། ཊཆ་མ་བྱེད་ནི། རྣམ་པ་ཚོ། ཊཆ་མ་བྱེད་ནི། མཐོང་སོང་། འདི་ལོ་ཊེག་ནོ་ལོ་ཇི། Let's go. ད་འདི་ཡོད། ཨོ་ཀེ། རྣམ་པ་ཚོ། Without touch གི་གཏོར་རེད་ར་རྣམ་པ་ཚོ། ཨ་ནི་འདི་སྒོར་མོ་200འདི་མོ་ལ་རག་ཡོད་མ་རེད། མོ་ས་ས་གི་གཏོར་པར་ག་རེ་ལབ་ན་མོ་དགོང་དག་ཁ་ལག་ཟོས་རེད། འོ་དེ་ཟེར་བ། དགོང་དག་ཁ་ལག་ག་ཟོས་ལབ། ཨོ་ད་ཁ་ཡ་འདི་ག་ཟོས་རེད། ཞིམ་པོ་ཟོས་རོགས་བྱེད་མ་རེད། ཨོ་ཀེ། ཅེ་ལེན་ཇི་དེ་ག་རང་རེད། སྒོར་མོ་200ང་ར་ཁྱེར་འགྲོ་ཡ། དེ་ནེག་སི་ཊི་སྙིང་དོན་གནང་འགྲོ་ན་ཡིན་གཅིག་མིན་གཅིག་like, share and subscribe བྱེད་རོགས་གནང་། जय हिन्द, བོད་རྒྱལ་ལོ།